This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་ནས་སླེབས་སྐབས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་4པ་གི་ཚེས་7དང་། ཕྱི་ལོ་2011ལོ་སྤྱི་ཟླ་5པ་གི་ཚེས་21། གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། རང་ལོ་50ཙམ་ལ་སོན་པའི་ཁྱིམ་གྱི་ཕ་རྒན་གོང་ཡུལ་ཞུ་བ་ཞིག་རྒྱ་ནག་གཞུང་གིས་ཟླ་བ་འདི་གི་ཟླ་མགོ་ཙམ་དུ་འཛིན་བཟུང་བཙན་འཕྲོག་བྱས་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་གཏོང་གི་ནང་། དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལྡེ་ར་ལྡུན་ཁུལ་དུ་བོད་མིའི་འཕྲོད་བསྟེན་རྟོག་ཞིབ་ལ་ཕེབས་འབྱོར་བྱུང་བ། དེ་རྗེས་རྒྱ་རིགས་ཐོབ་ཐང་དོན་གཉེར་བ་ཁག་ཅིག་གིས་རྒྱལ་སྤྱི་གི་སྤྱི་ཚོགས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞ་རྒྱ་ནག་གཞུང་གི་སྟངས་འཛིན་འོག་ནས་བསྐྱར་ཐར་ཡོང་བའི་རེ་སྐུལ་མཛད་བཞིན་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རང་ལོ་50ཙམ་ལ་སོན་པའི་ཁྱིམ་གྱི་ཕ་རྒན་གོང་ཡུལ་ཞུ་བ་ཞིག་རྒྱ་ནག་གཞུང་གིས་ཟླ་འདི་གི་ཟླ་མགོ་ཙམ་དུ་འཛིན་བཟུང་བཙན་འཕྲོག་བྱས་ཡོད་པས། ཁོང་གར་ཡོད་ཁྱབ་བསྒྲགས་ཀྱི་གནད་དོན་ཤེས་རྟོགས་ཆེད་ལས་འགུལ་སྤེལ་རྒྱུ་ལ་རོགས་པ་གནང་རོགས་ཞེས་Tibet Watch ཞེས་པའི་བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་འདུག་བོད་གནས་ལྟ་ཞིབ་ཁང་གིས་སྤྱི་ཚེས་17ཉིན་གནས་ཚུལ་སྤེལ་བ་ལྟར་ན། ཟླ་འདི་གི་སྤྱི་ཚེས་8ཉིན་གྱི་སྔ་དྲོ་རྒྱ་ནག་ཉེན་རྟོག་པས་བོད་ཁམས་སོག་རྫོང་ཁྲི་རྡོ་ཤང་ནང་ཡོད་པའི་གོང་ཡུལ་གྱི་སྡོད་གནས་ཁྱིམ་དུ་འཛུལ་ཏེ་གོང་ཡུལ་གྱི་ཁྱིམ་དུ་སྔོག་བཤེར་བྱེད་སྐབས། བོད་ནང་བཀག་སྡོམ་བྱེད་བཞིན་པའི་གོང་ས་མཆོག་གི་དཔེ་དེབ་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་བཅས་ཐོན་ཡོད་སྟབས། དེ་དག་འཕྲོག་རྗེས་རང་ལོ་50ཙམ་ལ་སོན་པའི་ཁྱིམ་གྱི་ཕ་རྒན་གོང་ཡུལ་བཙན་འཕྲོག་བྱས་ཡོད་འདུག་ལོ་ཐོ་འགོད་ཀྱིས་གོང་ཡུལ་བཙན་འཕྲོག་བྱས་པ་དེས་ཁོང་གི་ནང་མིའི་དངངས་སྐྲག་དང་སེམས་འཚབ་ཀྱིས་གོང་ཡུལ་གནས་སྐབས་རྒྱ་ནག་གཞུང་གིས་དོ་དམ་སྟངས་འཛིན་འོག་ཏུ་བཞག་བཞིན་པ་དོགས་པ་སྐྱེ་འགོ་བརྩམས་ཡོད་པ་རེད། དེ་གི་སྔོན་དུ་གོང་ཡུལ་དང་ཁོང་གི་བུ་ཕྲུག་ཆོས་གྲགས་དང་བསྟན་འཛིན་བཅས་སྔ་རྗེས་སུ་རིམ་པས་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱས་རྗེས་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐེངས་མང་བྱུང་མྱོང་ཡོད་པ་རེད། ཐེངས་རེ་གོང་ཡུལ་ལ་འདྲི་རྩད་བྱས་ཟིན་རྗེས་གློད་གྲོལ་བཏང་ཡོད་ནའང་ད་རེས་ཁོང་ཚུར་ལོག་རྒྱུ་མེད་སྟབས་ཁོང་གར་ཡོད་གནས་སྟངས་ཅི་ཡིན་ཤེས་རྟོགས་མེད་པ་བྱས་ཡོད་པ་རེད། གོང་ཞུས་བོད་གནས་ལྟ་ཞིབ་ཁང་གིས་མུ་མཐུད་གནས་ཚུལ་བཀོད་པའི་ནང་། བོད་ནང་རྒྱ་ནག་དམར་ཤོག་ཚོགས་པས་འཛམ་གླིང་ནང་གི་ཆེས་ཕྱི་ལུགས་ཀྱི་བཙོན་ར་ཆེ་ཤོས་ལ་ལྟ་རྟོག་བྱེད་བཞིན་ཡོད་ཅེས་མི་ཁག་ཅིག་གིས་བརྗོད་བཞིན་ཡོད་པ་ལྟར། སྲིད་གཞུང་གིས་ཉིན་མཚན་དབྱེ་བ་མེད་པར་བཟོ་ཐུབ་པའི་དབང་ཚད་ཡོད་པ་མ་ཟད། བོད་མི་ཚོ་གི་གསང་བའི་གནས་ཚུལ་ལམ་སང་ལྟ་ཀློག་བྱེད་ཐུབ་ཀྱི་ཁར། ནང་མི་དང་གྲོགས་པོ་གི་མདུན་ནས་ཆབ་སྲིད་བཙོན་པ་ཚོ་ལམ་སང་མེད་པ་བྱས་ནས་མུན་ནག་ནང་དུ་བསྡད་བཞིན་པ་གསལ་པོ་རེད། དེར་བརྟེན་གར་སོང་ཆ་མེད་དུ་སོང་བའི་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གི་གནས་སྟངས་ཅི་ཡིན་ཤེས་རྟོགས་ཆེད་དང་། དེ་བཞིན་གློད་གྲོལ་ཆེད་ལས་འགུལ་སྤེལ་རྒྱུ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག་ཡང་བོད་ཀྱི་འབྲེལ་མཐུད་ཁང་གི་འགན་འཛིན་མཆོག་ནས་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་རྒྱལ་ས་གི་མངའ་ཁུལ་གྱི་འབྲེལ་མཐུད་དང་དཔེ་མཛོད་ཁང་གི་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡོད་འདུག་བྱང་ཨ་མི་རི་ཀ་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་བོད་ཀྱི་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ནས་འདི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་སྐུ་ཞབས་ཇོན་མེག་གོ་ཝན་མཆོག་དང་མཇལ་འཕྲད་གནང་ནས་བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་འབྲེལ་མཐུད་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་བའི་སྐོར་ད་ལྟ་གི་ཆར་འགན་འཛིན་ནས་བྱང་ཨ་རིའི་ནང་སྐོར་སྐྱོད་གནང་བཞིན་པའི་གནད་དོན་སོགས་ཀྱི་སྐོར་བཀའ་མོལ་ཞུས་པའི་སྐབས། སྐུ་ཞབས་མེག་གོ་ཝན་མཆོག་གིས་རྒྱལ་ས་ནང་ཡོད་པའི་ཨ་རིའི་དཔེ་མཛོད་ཆེན་མོ་Library of Congress དང་ཡོངས་གྲགས་ཅན་གྱི་Smithsonian Museum ཞེས་པའི་འབྲེལ་མཐུད་ཚན་པ་གཉིས་ཀྱི་འབྲེལ་ཡོད་ཆེད་ལས་པ་གི་མཉམ་མཇལ་འཕྲད་ཞུ་ཐུབ་པ་ནི་ཡག་པོ་ཡོད་ཚུལ་དགོངས་ཚུལ་བསྟན་གནང་བ་ལྟར། འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་གོང་ཞུས་མི་སྣ་ཁག་མཇལ་འཕྲད་ཀྱིས་བོད་ཀྱི་འབྲེལ་མཐུད་ཁང་དང་ཚན་པ་དེ་དག་བར་མ་འོངས་པར་ཟུང་འབྲེལ་གྱི་ལས་དོན་སྤེལ་ཚུལ་སྐོར་བཀའ་བསྡུར་གནང་ཡོད་འདུག་བོད་ཀྱི་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་འདས་པའི་བདུན་ཕྲག་འགའ་ཤས་ནས་བཟུང་ཁ་ན་ཌ་དང་ཨ་རིའི་ནིའུ་ཡོག་མི་ནི་སོ་ཊ་བཅས་ཀྱི་ནང་སྐོར་སྐྱོད་ཀྱིས་བོད་ཀྱི་འབྲེལ་མཐུད་སྐོར་ངོ་སྤྲོད་དང་དཔལ་འབྱོར་འདུ་འགོད་གནང་བཞིན་ཡོད་འདུག་ལ། རྒྱལ་ས་གི་མངའ་ཁུལ་ནང་ཕེབས་ཀྱི་སྐབས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་བཅས་ནས་བཅར་འདྲི་དང་ལེན་ཡང་ཞུས་པ་རེད། འདི་ཚེས་19ཉིན་ཨ་རིའི་ནུབ་རྒྱུད་པོར་ཊ་ལེན་དང་དེ་ནས་རིམ་བཞིན་ཁ་ལི་ཧྥོར་ནི་ཡ་གི་ནང་སྐོར་སྐྱོད་གནང་འཆར་ཡོད་པ་རེད། ཡང་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་Peace James་ཞེས་པའི་ཐེབས་རྩ་ཚོགས་པ་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ལ་མཉམ་ཞུགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཕྱི་ཚེས་11་ཉིན་ནིའུ་ཡོག་གྲོང་ཁྱེར་དུ་ཚོགས་པའི་Peace James་ཞེས་པའི་ཞི་བདེ་གི་ཐེབས་རྩ་དེ་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ལ་མཉམ་ཞུགས་བྱས་ཡོད་ཅིང་། ཁོང་གི་ཐེབས་རྩ་དེ་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འོག་ཕྱི་ལོ་1996་ལོ་ལ་ཨར་ཝིན་དང་དམ་རྣམ་གཉིས་ནས་གསར་འཛུགས་གནང་བ་ཞིག་ཡིན་པ་དང་། རྒྱལ་སྤྱི་གི་རང་བཞིན་ལྡན་པའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་འདི་གིས་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་གནང་བཞིན་ཡོད་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། དབུས་བོད་མི་གི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་ལྡེ་ར་ལྡུན་བོད་མི་གི་ཁུལ་དུ་བོད་མི་གི་འཕྲོད་བསྟེན་རྟོག་ཞིབ་ལ་ཕེབས་འབྱོར་ཙམ་གྱི་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་འདི་ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་19་ནས་ཉིན་གྲངས་བཞི་ཡི་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ། མངོན་དགའ་སློབ་གྲྭ་དང་བདེ་སྐྱིད་གླིང་། ལྡེ་ར་ལྡུན་ནེ་ཝིན་ཀི་རམ་ཞིང་མྱོས་རྫས་ངན་གོམས་བཅོས་ཐབས་ཁང་སོགས་སུ་གཙོ་བོ་བོད་མིའི་འཕྲོད་བསྟེན་ཐད་རྟོག་ཞིབ་ཏུ་ཆེད་ཕེབས་གནང་ཡོད་པ་དང་། ཐེངས་འདིའི་གཞུང་འབྲེལ་ཕྱོགས་བསྐྱོད་ས་གནས་གང་དང་གང་དུ་གནང་འཆར་ཡོད་མེད་ཐད་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་ལ་བཅར་འདྲི་ཞུས་པར། ཁོང་ནས་ཐེངས་འདིར་ལྡེ་ར་ལྡུན་ཁུལ་གྱི་མྱོས་རྫས་ངན་གོམས་བཅོས་ཐབས་ཁང་ཁག་གསུམ་གྱིས་གཙོས་འཕྲོད་བསྟེན་དང་འབྲེལ་བའི་ས་གནས་ཁག་བདེ་སྐྱིད་གླིང་དང་ཚེ་རིང་དོན་ལྡན། དོན་གྲུབ་གླིང་། རྡ་ར་ཝ་ལ། ར་ཇི་པུར། གླིང་ཚང་། ཀམ་རོ། སི་ཐོང་སོགས་སུ་ཕྱོགས་བསྐྱོད་ཀྱི་ས་གནས་འཕྲོད་བསྟེན་ལས་བྱེད་རྣམ་པ་དང་ས་གནས་དབུ་འཛིན་བཅས་ལ་ཐུག་འཕྲད་ཀྱིས་ས་གནས་ས་ཐོག་གི་བོད་མིའི་འཕྲོད་བསྟེན་ཐོག་རྒྱུས་ལོན་དང་བསམ་བློ་བརྗེ་རེས་སུ་བྱེད་རྒྱུ་ཡིན་གསུངས་སོང་། ས་གནས་ས་ཐོག་ལ་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་རྟོག་ཞིབ་བྱེད་པའི་ཐོག་ནས་ད་རིང་འདི་གཞུང་འབྲེལ་གྱི་སྐོར་སྐྱོད་ཆགས་བསྡད་ཀྱི་ཡོད། དེའི་ནང་ལ་ད་ལྟ་མངོན་དགའ་སློབ་གྲྭ་བྱས་ཏེ་དེ་ནས་མར་བདེ་སྐྱིད་གླིང་སྨན་ཁང་། ཨ་ནི་བདེ་སྐྱིད་གླིང་གི་སྨན་རྩིས་ཁང་། ལྡེ་ར་ལྡུན་ཁུལ་ནང་ལོགས་ལ་སྨྱོ་རྫས་ངན་གོམས་ལས་གྲོལ་ཐབས་ཀྱི་ཆེད་དུ་བཅོས་ས་གི་བཅོས་ཐབས་ཁང་དེ་འདྲས། ད་དུང་ཁོང་གིས་ལྡེ་ར་ལྡུན་མངའ་སྡེའི་སྨན་ཁང་ཆེ་ཤོས་ཨིན་དི་རེ་ཤི་སྨན་ཁང་ནང་ཆེད་བཅར་གྱིས་དེ་གའི་སྨན་ཁང་ནང་ལས་ཀ་བྱེད་བཞིན་པའི་བོད་པའི་སྨན་ཞབས་གཙོས་ལྡེ་ར་ལྡུན་ཁུལ་གྱི་མངའ་སྡེ་གཞུང་གི་སྨན་ཁང་སོགས་ཀྱི་ནང་ལས་ཀ་བྱེད་མཁན་གཞོན་སྐྱེས་ཚོར་བསྡུ་སྐོང་གི་བསམ་ཚུལ་བརྗེ་རེས་དང་སྦྲགས་འདུ་འཛོམས་བྱེད་དགོས་པའི་རྒྱུ་མཚན་སྐོར་དང་། སྤྱིར་བཏང་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ལྡི་ལི་དང་སྦེང་ལོར། ལྡེ་ར་ལྡུན་སོགས་རྒྱ་གར་གྱི་ས་ཁུལ་ཆེ་ཁག་གི་སྨན་ཁང་ཁག་ཏུ་ལས་ཀ་བྱེད་མཁན་བོད་པའི་སྨན་ཞབས་ཚོ་ཕན་ཚུན་ངོ་ཤེས་དང་འབྲེལ་འདྲིས་ཡོང་ཆེད་དང་། ལྷག་པར་དུ་སྨན་ཞབས་སོ་སོ་ནས་ས་གནས་སོ་སོར་སྨན་པ་བསྟེན་གཏུགས་བྱེད་མཁན་བོད་རིགས་སྤྱི་དང་ལྷག་པར་དུ་སྐད་ཡིག་སྒང་ལ་དཀའ་ངལ་ཡོད་རིགས་བཅས་ལ་སྐད་དང་སྨན་རིན་ཆག་ཡང་ཞུ་ཕྱོགས་སོགས་རོགས་ཕན་ཡོང་བའི་ཆེད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཕྲོད་བསྟེན་ཐོག་ཕྱག་ལས་གང་འདྲ་གནང་གི་ཡོད་མེད་དང་། བཙན་བྱོལ་བོད་མི་སྤྱི་ཡི་འཕྲོད་བསྟེན་གྱི་གནས་བབ་སོགས་ངོ་འཕྲོད་པའི་ཆེད་དང་། ཁོང་ཚོའི་ངོས་ནས་ཀྱང་བོད་པའི་སྤྱི་ཚོགས་ནང་གང་ཐུབ་ཅི་ཐུབ་ཀྱི་རོགས་རམ་དང་ཞབས་ཕྱི་ཞུ་ཐུབ་པའི་རེ་བ་དང་བཅས་འདུ་འཛོམས་ཤིག་གནང་གི་ཡིན་གསུངས་སོང་། བོད་པའི་སྤྱི་ཚོགས་ནང་ལོགས་ཐད་ཀར་ཡང་ཅིག་མཐུན་འགྱུར་རྒྱག་ཡ་དང་། དེའི་ནང་ལོགས་ཞབས་འདེགས་ཞུ་ཡ་དང་། དེའི་ནང་ཅིག་སོ་སོའི་གི་ཨ་ནི་ཅིག་ཕན་རླབས་གནང་ཡ་དེ་འདྲའི་གི་ཡང་གནས་སྟངས་དེ་འདྲ་ཡོང་སྲིད་པ་རེད་བསམ་པའི་དེ་འདྲའི་གི་ཐོག་ནས་ང་ཚོ་བསམ་ཚུལ་བརྗེ་ལེན་དང་ཕན་ཚུན་ཅིག་བགྲོ་གླེང་དང་ཅིག་གྲོས་བསྡུར་བྱེད་ཡ་དང་ཅིག་འབྲེལ་བ་བྱེད་ཡ་གི་དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས་འཛོམས་ཡ་གི་འབད་བརྩོན་ཞུས་བསྡད་ཡོད་ཞུ་ཡ་ཡིན། སྤྱིར་བཏང་ཉེ་བའི་ལོ་འགའི་ནང་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་བཙན་བྱོལ་བོད་མིའི་འཕྲོད་བསྟེན་དེ་ཧ་ཅང་གི་གལ་ཆེར་བརྩིས་ཏེ། དེ་སྔོན་ལྟར་ནད་པ་སྨན་ཁང་དང་སྨན་པའི་སྒོ་འགྲམ་དུ་ཚུར་ཡོང་བ་གཅིག་པུར་སྒུག་བསྡད་པ་མ་ཡིན་པར། དུད་ཚང་རེ་རེའི་སྒོ་འགྲམ་དུ་ཕར་བཅར་ཏེ་ནད་གཞི་ག་རེ་ཡོད་མེད་སོགས་བརྟག་དཔྱད་ཀྱིས་འཕྲོད་བསྟེན་ཐོག་ཕྱག་ལས་གནང་གི་ཡོད་པ་དང་། དེ་ལྟར་གནང་དགོས་པའི་དམིགས་ཡུལ་གཙོ་བོ་ཡང་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་གཞན་ལས་དོན་གང་ཡང་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས། འཕྲོད་བསྟེན་འདི་ཉིད་གལ་ཆེན་པོ་ཞིག་ལ་བརྩི་བཞིན་ཡོད་པ་དང་། དེ་ཡང་འཕྲོད་བསྟེན་ཡག་པོ་ཡོང་ཐབས་ལ་གཙོ་བོ་སྨན་བཅོས་ལས་སྔོན་འགོག་འདི་ཧ་ཅང་གི་གལ་གནད་ཆེན་པོ་ཡིན་པར་བརྟེན། སྔོན་འགོག་དེ་དམིགས་བསལ་ཤུགས་རྒྱག་གི་ཡོད་ལེ་རེད་འགའ། དེ་དང་མཉམ་དུ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ད་ལྟ་ལས་གཞི་གཅིག་གི་ནང་ལོགས་ལ་ཁྱིམ་ཚང་རེ་རེའི་ནང་ལ་མི་རེ་ངོ་རེ་འགྲོ་བའི་ཐོག་ནས་ང་ཚོ་འཕྲོད་ལས་པ་ཕྱིན་པའི་ཐོག་ནས་ཨ་ནི་ཅིག་ནད་ཀྱི་ན་ཚ་ག་འདྲས་ཡོད་མེད་དང་དེ་ཚོ་གི་ཐོ་ཚང་མ་མར་བཟོ་ཡ་དང་དེ་འདྲའི་གི་ཕྱག་ལས་འདུག་སེ་འགྲོ་བསྡད་ཡོད། དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་འཕྲོད་བསྟེན་བཀའ་བློན་གྱི་ལས་འགན་བཞེས་ནས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། ཐེངས་འདི་ཡི་ཕྱོགས་བསྐྱོད་ནང་ཉིན་གྲངས་བཞི་ཡི་རིང་ལྡེ་ར་ལྡུན་ཁུལ་གྱི་བོད་པའི་ས་ཁུལ་ཕལ་ཆེ་བ་དང་། དེ་བཞིན་མྱོས་རྫས་ངན་གོམས་བཅོས་ཐབས་ཁང་སོགས་ལ་རྟོག་ཞིབ་དང་ལམ་སྟོན་བཀའ་སློབ། ལྷག་པར་དུ་ལྡེ་ར་ལྡུན་མངའ་སྡེའི་རྒྱ་གར་སྨན་ཁང་ཁག་ཏུ་སྨན་ཞབས་ཀྱི་ལས་ཀ་བྱེད་བཞིན་པའི་བོད་རིགས་རྣམས་བསྡུ་སྐོང་གིས་བསམ་ཚུལ་བརྗེ་རེས་དང་། བོད་མི་ནད་པ་རྣམས་སྨན་ཁང་དུ་བསྟེན་གཏུགས་སྐབས་རོགས་སྐྱོར་གནང་དགོས་སྐོར་གལ་ཆེ་ཡིན་པའི་སྐོར་དང་། དེ་བཞིན་སྨན་ཞབས་རྣམ་པ་ཚོས་མ་འོངས་པར་བོད་པའི་སྤྱི་ཚོགས་ནང་རོགས་རམ་གང་མང་གནང་ཐུབ་པའི་ཆེད་དུ་འདུ་འཛོམས་ཤིག་ཀྱང་གནང་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། ང་ཚོ་གི་གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། བོད་མི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་6་པ་གི་ཚེས་6་ནས་རྗེས་ཉིན་གྲངས་གསུམ་རིང་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྐྱབས་རྗེ་ཆེན་མོ་གི་གསུང་ཆོས་བཀའ་དྲིན་སྩལ་རྒྱུ་གི་མཛད་འཆར་ཡོད་འདུག། དེ་སྔ་ཕྱི་ཚེས་16་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཇོ་ལུ་སྤྱན་རས་གཟིགས་ཡི་གེ་དྲུག་མ་གི་རྗེས་གནང་བཀའ་དྲིན་བསྩལ་གནང་ཡོད་པ་མ་ཟད། ཕྱི་ཚེས་10་གི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་ནང་དུ། བོད་པ་དང་རྒྱ་གར་བ་གཙོ་བོ་བྱས་པའི་རྒྱལ་ཁབ་42་ནས་ཕེབས་པའི་དོན་གཉེར་བ་མི་གྲངས་960་བརྒལ་བ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དེ་ནས་ཕྱི་ཟླ་6་པ་གི་ཚེས་14་ཉིན་གྱི་སྔ་དྲོ་ཡུ་རོབ་ཀྱི་ལི་ཐོ་ནི་ཡ་གི་རྒྱལ་ཁབ་ཀྱི་ཝིལ་ནེ་སི་གྲོང་ཁྱེར་དུ་བདེ་སྐྱིད་ཀྱི་ཐབས་ཇུས་ཞེས་པའི་བརྗོད་གཞི་ཐོག་མི་མང་ལ་གསུང་བཤད་གནང་རྒྱུ་དང་། ཚེས་16་དང་17་ཉིན་གཉིས་རིང་གི་སྔ་དྲོ། ལི་ཐོ་ནི་ཡ་གི་བོད་སྐྱོར་ཚོགས་པ་དང་མོ་སི་ཁོ་བོད་ཀྱི་ཐེབས་རྩ། མོ་སི་ཁོ་བོད་ཀྱི་དོན་གཅོད་ཁང་བཅས་ནས་གསོལ་འདེབས་ཞུས་དོན་ལྟར། ཡུ་རོབ་བྱང་ཕྱོགས་ལི་ཐོ་ནི་ཡ་གི་རྒྱལ་ས་རི་ག་ནང་རྟེན་གཞི་བྱས་པའི་སི་ཀོ་ཊོན་ཚོགས་ཁང་ཆེན་མོ་གི་ནང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་རྟེན་འབྲེལ་བསྟོད་པ་རྡོ་རྗེ་གཅོད་པ་བཅས་ཀྱི་ཆོས་འབྲེལ་གནང་རྒྱུ་དང་། ཚེས་18་ཉིན་གྱི་ཞོགས་པ། མི་མང་ལ་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་བཅས་ཀྱི་ཟླ་བ་རྗེས་མ་གི་མཛད་རིམ་གོང་ས་མཆོག་གི་དྲ་རྒྱ་གི་ནང་བཀོད་གནང་འདུག། ཡང་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ས་མཚམས་སུ་རྒྱ་ནག་གིས་གསེར་གཏེར་ཁ་སྔོག་འདོན་བྱེད་བཞིན་པ་དེ་གིས་རྒྱ་གར་དང་འཁྲུག་རྩོད་ཡོང་བའི་འཇིགས་སྐུལ་ཞིག་ཆགས་སྲིད་པ་རེད་ཅེས་གནས་ཚུལ་སྤེལ་བ་ཐོན་གི། The Times of India གསར་ཁང་གིས་ཕྱི་ཚེས་20་ཉིན་གྱི་དྲ་ཐོག་ཏུ་གོང་ཞུས་འགོ་བརྗོད་འཁོད་པའི་གནས་ཚུལ་ནང་སྤེལ་བ་ལྟར་ན། ཧོང་ཀོང་དུ་རྟེན་གཞི་བྱས་པའི་ལྷོ་རྒྱ་ནག་གི་སྔ་དྲོ་གི་ཕོ་ཉ་ཞེས་པའི་གསར་ཤོག་གིས་གཟའ་ཉི་མ་ཉིན་གནས་ཚུལ་སྤེལ་བ་ལུང་འདྲེན་བྱས་པའི་ནང་། རྒྱ་ནག་གིས་བོད་ལྷོ་ཁ་ས་ཁུལ་ལྷུན་རྩེ་རྫོང་ངམ་རྒྱ་གར་གྱི་ས་མཚམས་འབྲེལ་བའི་ཁྱབ་ཁོངས་སུ། གསེར་དང་དངུལ་དེ་བཞིན་གཞན་རྩ་ཆེ་གི་གཏེར་རྫས་མང་པོ་ཞིག་ཁྱོན་ཨ་སྒོར་ཐེར་འབུམ་60་གི་རིན་ཐང་ཅན་གྱི་གཏེར་ཁ་འཚོལ་བཤེར་བྱུང་ཡོད་ལྟར། གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེར་སྤེལ་འགོ་བཙུགས་ཡིན་པ་དང་། གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་བཞིན་པ་དེ་ནི་རྒྱ་ནག་གིས་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེ་དེ་སྟངས་འཛིན་འོག་ཏུ་འཇུག་ཐབས་ཀྱི་ལས་དོན་འཆར་གཞི་ཞིག་ཡིན་པ་དང་། དེ་དང་མི་ཚོ་གིས་ལས་དོན་དེ་རྒྱུས་ལོན་ཟིན་ནས། གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ནི་རྒྱ་ནག་གིས་ལྷོ་ཕྱོགས་བོད་བདག་དབང་བསྐྱར་རྩོད་བྱ་རྒྱུ་གི་དམིགས་ཡུལ་ལྡན་པའི་ལས་དོན་འཆར་གཞི་གི་ཆ་ཤས་ཤིག་ཡིན་ཞེས་བརྗོད་བཞིན་ཡོད་པ་རེད་ཅེས་གནས་ཚུལ་འཁོད་ཡོད་སྐོར་དང་། ཡང་གསར་ཁང་དེ་གིས་རྒྱ་ནག་གིས་གཏེར་ཁ་སྔོག་ས་གི་ས་ཁོངས་དེ་གི་ནང་རྨང་གཞི་གི་འཛུགས་སྐྲུན་གྱི་ལས་དོན་མགྱོགས་མྱུར་སྤེལ་བཞིན་པ་དང་བསྟུན། ས་ཁུལ་དེའི་ནང་གི་རང་བྱུང་ཐོན་རྫས་བདག་པོ་རྒྱག་ཐབས་ཀྱི་ལས་དོན་སྤེལ་བཞིན་པ་དེས་ས་ཁོངས་དེ་བཞིན་ལྷོ་རྒྱ་ནག་གི་རྒྱ་མཚོ་གཞན་ཞིག་ཏུ་ཆགས་སྲིད་ཀྱི་ཡོད་པ་རེད་ཅེས་མི་ཚོ་གིས་བརྗོད་བཞིན་ཡོད་པ་མུ་མཐུད་དུ་འཁོད་པ་བཀོད་འདུག། ཨ་རུ་ན་ཅལ་མངའ་སྡེ་དེ་ནི་ད་ལྟ་གི་ཆར་རྒྱ་གར་གྱི་མངའ་ཁོངས་ཡིན་ཞིང་། ཡིན་ནའང་རྒྱ་ནག་གིས་ཨ་རུ་ན་ཅལ་དེ་བཞིན་བོད་ཀྱི་ལྷོ་ཕྱོགས་ཀྱི་ཆ་ཤས་ཤིག་ཡིན་ཞེས་བརྗོད་དེ། རྒྱ་ནག་གི་མངའ་ཁོངས་སུ་ཡིན་པ་ངོས་འཛིན་གྱིས་རྒྱ་གར་དང་བདག་དབང་རྩོད་ལེན་བྱེད་བཞིན་ཡོད་པ་རེད། ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་ཀྱིས་རེས་གཟའ་ཉི་མ་ཉིན་ཁ་པར་ཐོག་བྱང་ཀོ་རི་ཡ་གིས་འབྱུང་འགྱུར་ཨ་རི་དང་བྱང་ཀོ་རི་ཡ་གི་དབུ་ཁྲིད་གཉིས་བར་ཆེས་མཐོ་གི་ལྷན་ཚོགས་གནང་རྒྱུ་གི་མཛད་འཆར་ཕྱིར་འཐེན་བྱ་རྒྱུ་གི་སྡིགས་ར་བསྐུལ་བའི་གནད་དོན་སྐོར་བཀའ་འདྲི་གནང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡ་གི་སྲིད་དབང་སྒེར་འཛིན་པ་ཀིམ་ཇོང་ཨུན་རྣམ་གཉིས་སྤྱི་ཟླ་6་པ་གི་ཚེས་12་ཉིན་སིང་ག་ཕོར་དུ་ལྷན་ཚོགས་གནང་རྒྱུ་གི་གནས་དུས་གཏན་འཁེལ་ཟིན་པ་མ་ཟད། ཕྱོགས་གཉིས་བར་མཐུན་ཚོགས་ཀྱི་གཏམ་བཤད་དང་བྱང་ཀོ་རི་ཡ་གིས་འཛིན་བཟུང་བཀག་ཉར་བྱས་པའི་ཨ་རི་གི་མི་སེར་བཙོན་པ་གློད་གྲོལ་ལ་སོགས་པ་གི་བཟང་ཕྱོགས་ཀྱི་རྣམ་འགྱུར་གང་འཚམ་བསྟན་པ་དེ་དག་ཡང་། ད་ལམ་བྱང་ཀོ་རི་ཡ་ཁོ་ནས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དགོས་པའི་ཨ་རི་གི་དགོས་འདུན་བཏོན་པ་ལ་བྱང་ཀོ་རི་ཡ་གིས་མི་འདོད་པ་གི་རྣམ་འགྱུར་གསལ་པོ་བསྟན་པ་རེད། ལྷོ་ཀོ་རི་ཡ་གི་སྲིད་འཛིན་ལས་ཁུངས་ནས་གསུངས་པ་བྱས་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་ཀྱིས་རེས་གཟའ་ཉི་མ་ཉིན་ཁ་པར་ཐོག་དུས་ཡུན་སྐར་མ་20་ཙམ་རིང་བྱང་ཀོ་རི་ཡ་གི་གློ་བུར་ཆེས་མཐོ་གི་དབུ་ཁྲིད་རྣམ་གཉིས་ལྷན་ཚོགས་གནང་རྒྱུ་གི་མཛད་འཆར་ལ་འགྱུར་བ་གཏོང་རྒྱུ་གི་ཉེན་བརྡ་གཏོང་བའི་གནད་དོན་སྐོར་བཀའ་འདྲི་གནང་ཡོད་པ་རེད། ལྷག་པར་རེས་གཟའ་མིག་དམར་ཉིན་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆེད་ཕེབས་ཀྱིས་གནད་དོན་དེ་ག་གི་ཐོག་བཀའ་འདྲི་གནང་རྒྱུ་གི་མཛད་འཆར་ཡོད་འདུག། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་སྐུ་ཚབ་རྣམས་སྤྱི་ཟླ་5་པ་གི་ཚེས་16་ཉིན་ལྷན་ཚོགས་གནང་རྒྱུ་གི་མཛད་འཆར་བྱང་ཀོ་རི་ཡ་གིས་ཕྱིར་འཐེན་གནང་བ་མ་ཟད། ད་ཆ་བྱང་ཀོ་རི་ཡ་ནས་ས་ཁོངས་ལས་བྱེད་པ་12་རྒྱ་ནག་བརྒྱུད་དེ་ལྷོ་ཀོ་རི་ཡ་ལ་འགྲོ་འགྱུར་ཚན་ཐད་གནད་དོན་བྱེད་བཞིན་པ་དེ་དག་ལྷོ་ཀོ་རི་ཡ་གིས་བཙན་འཕྲོག་བྱས་ལུགས་ཀྱི་ཉེས་འཛུགས་དང་སྦྲགས་བྱང་ཀོ་རི་ཡ་ལ་ཚུར་ལོག་གནང་དགོས་པའི་དགོས་འདུན་བཏོན་པ་རེད། དེ་བཞིན་དེ་རིང་གི་དམིགས་བསལ་གསར་འགྱུར་ནང་རྒྱ་རིགས་ཐོབ་ཐང་དོན་གཉེར་བ་ཁག་ཅིག་གིས་རྒྱལ་སྤྱི་གི་སྤྱི་ཚོགས་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞ་རྒྱ་ནག་གཞུང་གི་སྟངས་འཛིན་འོག་ནས་བསྐྱབ་ཐབས་ཡོང་བའི་རེ་སྐུལ་བྱེད་བཞིན་ཡོད་སྐོར་ཨ་རིང་གིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཕྱི་ཟླ་5་པ་ཡི་ཟླ་མཇུག་ཏུ་འཇར་མ་ནི་གི་སྲིད་བློན་ཨན་གྷི་ལ་མར་ཀེལ་ལགས་མཆོག་རྒྱ་ནག་གི་ནང་ལ་གཞུང་དོན་འཚམས་གཟིགས་སུ་ཕེབས་རྒྱུ་ཡིན་པ་དང་སྟབས་བསྟུན་ནས། འཛམ་གླིང་ཞི་བདེ་ནོ་བེལ་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་གི་འདུག་རོགས་ལིའུ་ཞ། རྒྱ་ནག་གཞུང་གི་སྟངས་འཛིན་གྱི་འོག་ལ་སྐྱོབ་ཐབས་བྱ་དགོས་པའི་འབོད་སྐུལ་དང་ས་རྟགས་བསྡུ་རུབ་ཀྱི་ལས་འགུལ་སོགས་སྤེལ་བཞིན་ཡོད་སྐོར། ཕྱི་ཚེས་15་གི་ཉིན་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་ཡོད་པའི་ནང་ལྟར་ན། ཉེ་ཆར་རྒྱ་ནག་གི་ནང་ལ་ཡོད་པའི་ཡུ་རོབ་རྒྱལ་ཁབ་ཁག་གི་གཞུང་ཚབ་ལས་བྱེད་མི་སྣ་ལྔ། རྒྱ་ནག་གཞུང་གིས་རང་ཁྱིམ་དུ་བཟང་བཙོན་ལྟ་བུར་བཀག་ཉར་བྱས་ཡོད་པས་ལིའུ་ཞ་ཐུག་པར་སོང་ཡོད་ཀྱང་ཐུག་བཅུག་མེད་པའི་གནད་དོན་བྱུང་བའི་རྗེས་ལིའུ་ཞ་ཡི་གནས་སྟངས་ཀྱི་ཐོག་ལ་བསྐྱར་དུ་དོ་སྣང་ཤུགས་ཆེར་སོང་ཡོད་པ་རེད། འཇར་མན་གྱི་ནང་ལ་བཙན་བྱོལ་དུ་ཡོད་པའི་རྒྱ་རིགས་རྩོམ་པ་པོ་སྐུ་ཞབས་མེའོ་དབྱི་ཝུ་གིས་ཁ་པར་བརྒྱུད་ནས་ཤེས་རྟོགས་བྱུང་བའི་ལིའུ་ཞ་གི་གནས་ཚུལ་འགའ་ཤས་གསར་འགྱུར་བརྒྱུད་ལམ་ལ་འགྲེལ་བརྗོད་བྱས་ཡོད་པ་ལྟར། ཕྱི་ཚེས་12་ཀྱི་ཉིན་སླར་ཡང་ཁོང་དང་ལིའུ་ཞ་གཉིས་ཁ་པར་བཤད་པའི་ཐོག་ནས་ཤེས་རྟོགས་བྱུང་བའི་གནས་ཚུལ་འགྲེལ་བརྗོད་བྱས་དོན། 刘霞说他要到哪儿去，下面都是有一个警车，到哪儿去他就把他拿到哪个地方，然后他们 ལིའུ་ཞ་གིས་ང་ལ་བཤད་ན། གལ་སྲིད་ཁོང་མོ་གང་ལ་འགྲོ་བ་ཡིན་ན་ཡང་ཁང་པ་གི་འོག་ལ་ཡོད་པའི་ཉེན་རྟོག་པ་ཡི་རླངས་འཁོར་གྱིས་ཤེས་ཀྱི་ཡོད་པ་དང་། ས་ཆ་གཅིག་ལ་སླེབས་དུས་ཉེན་རྟོག་པ་ཚོ་གིས་ཁོང་མོ་སྒུག་ནས་སྡོད་ཀྱི་ཡོད་ལུགས། ཡང་གལ་སྲིད་ལིའུ་ཞ་གི་རོགས་པ་ཚོ་གིས་ཁོང་མོ་ལ་ཕྱི་སྐྱོད་ལག་ཁྱེར་བཟོ་དགོས་པ་སོགས་བཤད་པ་ཡིན་ན། ལིའུ་ཞ་གིས་ཉེན་རྟོག་པར་སྐད་ཆ་དྲིས་དུས་ཉེན་རྟོག་པ་གིས་ཨ་ལན་ཅི་ཡང་སློག་གི་མེད་ལུགས་དང་། དེ་སྔོན་ཁོང་མོའི་དྲི་བར་ལན་རྒྱག་མཁན་ཉེན་རྟོག་པ་དེ་ད་རེས་སླེབས་མེད་སྐོར་སོགས་གནས་ཚུལ་བཤད་བྱུང་ཟེར་འདི་ག་ཡི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད། སྐུ་ཞབས་མེའོ་དབྱི་ཝུ་གིས་མུ་མཐུད་ནས་འགྲེལ་བརྗོད་བྱས་དོན། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ལིའུ་ཞ་ནི་རྒྱ་ནག་གི་སྤྱི་དམངས་ཤིག་ཡིན་ཟེར་བཤད་ཀྱི་ཡོད། ཡིན་ན་ཡང་སྤྱི་དམངས་ལ་ཐོབ་ཐང་དེ་ལྟ་བུ་ཞིག་ཡོད་སྲིད་པ་མ་རེད་ཟེར་བཤད་ཡོད། ཡང་2012་ལོར་ཉེན་རྟོག་པ་གི་བཀག་འགོག་ནས་ཐར་ཏེ་ལིའུ་ཞ་དང་ཐུག་འཕྲད་བྱུང་མྱོང་ཡོད་པའི་རྒྱ་ནག་པེ་ཅིང་གི་ནང་ལ་ཡོད་པའི་འགྲོ་བ་མི་ཡི་ཐོབ་ཐང་དོན་གཉེར་བ་སྐུ་ཞབས་ཧུ་ཅཱ་ལགས་ཀྱིས་འགྲེལ་བརྗོད་བྱས་དོན། 你看到的下面那些像土匪、像流氓，他们和外交部实际上是联动的。 ཁོང་གིས་ཟེར་ན་ལིའུ་ཞ་གི་ཁང་པ་ཡི་འོག་ལ་ཡོད་པའི་མི་ངན་དེ་ཚོ་དང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་བར་འབྲེལ་བ་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གི་འདུག་རོགས་ལིའུ་ཞ་ལོ་ངོ་8་ལྷག་ཙམ་གྱི་རིང་ཁྲིམས་འགལ་གྱིས་བཀག་ཉར་བྱས་ཡོད་པ་ལ་ངོས་ལེན་རྩ་བ་ནས་བྱ་རྒྱུ་མིན་ལུགས་དང་། ལིའུ་ཞར་སེམས་ཁུར་བྱེད་མི་ཚོ་གིས་ཁོང་མོ་ཡི་ཁྱིམ་ནང་ལ་སོང་ནས་ཁོང་མོ་ཡི་རང་དབང་ཐོབ་རྒྱུར་འབད་བརྩོན་བྱ་དགོས་སྐོར་བཤད་ཡོད་པ་རེད། ཡང་ལིའུ་ཞ་གི་བདེ་འཇགས་ཀྱི་ཐོག་ལ་སེམས་འཚབ་ཆེན་པོ་ཡོད་མཁན་རང་དབང་སྨྱོ་ཚོགས་ཀྱི་ཚོགས་གཙོ་མེའོ་ཐེན་ཆི་གིས་བཤད་ན། 在我还是非常担心的是，他吃的这些药不是他自己去拿的，是这些国安给他送过去的。 ལིའུ་ཞ་གིས་ཟེར་ན་ཁོང་མོས་ཟས་པའི་སྨན་དེ་ཚོ་ནི་རྒྱ་ནག་རྒྱལ་སྲུང་ལས་ཁུངས་ཀྱིས་མི་མངགས་ནས་སྐྱེལ་ཡོང་གི་ཡོད་ཟེར་འདུག་སྲིད་གཞུང་དེ་གི་ལས་ཀ་ག་རེ་ཡིན་ན་ཡང་བྱེད་སྲིད་པ་རེད། ཁོང་མོ་མགྱོགས་མོར་སྐྱོབ་མ་ཐུབ་པ་ཡིན་ན་གནས་ཚུལ་འདྲ་མིན་བྱུང་སྲིད་པ་རེད། རྒྱ་ནག་གཞུང་གིས་ཀྱང་འཇར་མ་ནི་གཞུང་གིས་ལིའུ་ཞ་གི་གནད་དོན་གྱི་ཐོག་ལ་སེམས་འཚབ་ཆེན་པོ་ཡོད་པ་དེ་ཤེས་ཤེས་པ་ཞིག་རེད། དེར་བརྟེན་འཇར་མ་ནི་གི་སྲིད་བློན་རྒྱ་ནག་གི་ནང་ལ་འཚམས་གཟིགས་ཕེབས་པའི་སྐབས་སུ་ལིའུ་ཞ་སྐྱོབ་ཐབས་ཀྱི་ཐོག་ལ་གླེང་སློང་གནང་བའི་རེ་སྐུལ་བྱེད་བཞིན་ཡོད་ཟེར་བཤད་ཡོད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་ཞུ་མི་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། ལི་ཐང་མོ་ལ་ཞེས་པའི་ཡུལ་མི་རྣམས་ཀྱིས་གི་རི་སྐྱེས་ཀྱི་ཐོན་ཁུངས་རྣམས་འཚོ་གནས་ཀྱི་ཐོག་ལ་བེད་སྤྱོད་ཇི་འདྲ་བྱེད་ཀྱི་ཡོད་མེད་དང་། དགུན་དུས་སུ་ལས་ཀ་ཇི་འདྲ་བྱས་ནས་གི་འཚོ་བ་སྐྱེལ་གྱི་ཡོད་མེད། དེ་བཞིན་མོ་ལ་ཁུལ་དུ་བོད་ཀྱི་གི་བསྟན་སྲིད་གཉིས་ཀྱི་གི་ཐོག་ལ་མི་རྒྱུ་ནུས་གཅིག་གི་ལུས་སྐྱེས་འབུལ་མཁན་དང་། བོད་ཀྱི་གི་ལོ་རྒྱུས་ཐོག་ལ་ཡོངས་སུ་གྲགས་པའི་གི་མི་སྣ་ཇི་འདྲ་བྱུང་ཡོད་མེད་སོགས་ཀྱི་གི་སྐོར། བླ་མ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྤུན་མཆེད་དང་། བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་མཚན་གནས་དགེ་རྒན་དགེ་བཤེས་ལྷ་རམས་པ་འཇམ་དབྱངས་ཉི་མ་ལགས་ཀྱིས་གི་གསུངས་བཞག་པ་དེ་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ཡང་མོ་ལ་ཞེས་པའི་དབྱར་ཁ་གི་ཐོན་ཁུངས་དཔེར་ན་དབྱར་རྩྭ་དགུན་འབུ་སོགས་ཀྱི་གི་ཐོན་ཁུངས་རྣམས་མཁོ་སྒྲུབ་བྱེད་ཚར་དུས། དེ་ཡི་གི་རྗེས་སུ་མི་རྣམས་ཀྱི་གི་འཚོ་གནས་ཡི་ཆེད་དུ་རི་སྒང་ལ་སྐྱེས་པའི་གི་ཤ་མུའི་རིགས་འདྲ་མིན་མང་པོ་ཡོད་པ་རྣམས་མཁོ་སྒྲུབ་བྱས་ནས་གི་དགུན་དུས་སུ་བེད་སྤྱོད་བྱེད་གི་ཡོད་པ་རེད། དེ་ཡི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་དོན་ལ། ད་ང་ཚོ་ལུང་པ་ལ་ཡང་ཤ་མུ་མང་པོ་ཡོད་རེད། ཤ་མུ་གི་རིགས་བེ་ཤ་ཟེར་འགྲོ་དང་། དམར་ཤ་ཟེར་འགྲོ། སུར་ཤ་མུ་ཟེར་འགྲོ། སེར་ཤ་ཟེར་ད་ཤ་མུ་གི་རིགས་དཔེ་མང་པོ་རེད། དེ་བ་ད་དེ་ཚོ་ཤ་མུ་སྒྲུག་ཡག་གི་སྟོན་ཁ་གི་སྟོན་ཁ་རེད་འོང་དུས་ད་ལོ་ཏོག་དེ་ཡ་ལེན་མ་ལེན་དུ་བ་ཅིག་ལ་དང་པོ་ཤ་མུ་དེ་རུག་རེད། ཨ་ནི་ཤ་མུ་གི་དུས་ཚོད་དེ་ཡོལ་ཚར་དུས་དེ་ནས་ལོ་ཏོག་དེ་ཡ་ལེན། ལོ་ཏོག་ཆ་ཚང་ནི་བར་གདུང་ད་དེ་འདྲ་རེད་བཞག། ཁམས་ཁུལ་དུ་རྡོ་ཁང་ཟེར་ན་རེད། རྡོ་བརྩིགས་ཀྱི་ཁང་པ་ཟེར་ན་རེད། གང་ལྟར་རྡོ་བརྩིགས་ཀྱི་ཁང་པ་དེ་ལ་དར་སྲོལ་ཆེན་པོ་ཡོད་པ་དང་། དེ་ཡི་གི་ནང་ནས་མོ་ལ་ཞེས་པའི་རྡོ་བརྩིགས་ཀྱི་ཁང་པ་ལ་སྤུས་དག་པོ་དང་སྲ་མོ་དང་བརྟན་པོ་ཡོད་མཁན་ཞིག་ཡིན་པ་སྤྱི་ཡོངས་ནས་ངོས་འཛིན་བཟོ་གི་ཡོད་པར་བརྟེན། དགུན་དུས་སུ་ཁུལ་དེ་ཡི་གི་མི་མང་པོ་ཞིག་གིས་རྡོ་བརྩིགས་ཁང་པ་རྒྱག་གར་འགྲོ་ནས་གི་ཡོང་འབབ་འཚོལ་གི་ཡོད་པ་རེད། དེ་ཡི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེའི་རྗེས་ལ་དགུན་ཁ་གི་གྲང་མོ་ཧ་ཅང་མ་ཆགས་པ་དང་དེའི་འབྲས་གཉིས་བར་དུ་ལ་ད་དེང་སང་དེ་རེད། སྔས་མ་ཡིན་ན་དེ་འདྲའི་གི་འགྲོ་ངེས་ཞེ་དྲག་ཡོད་མ་རེད། ད་དེང་སང་ཁང་པ་བརྩིགས་ཡ་འགྱུར་བ། འོ་ད་རྡོ་ཁང་རྡོ་བརྩིགས་རྒྱག་ཡ་དེ་ད་ང་ཚོ་ཚོ་ལུང་པ་ནི་མང་ཆེ་བ་དེ་ཁང་པ་དེ་རྡོ་གི་རྩིག་པ་བརྒྱབ་ནས་གི་ནི་རྡོ་བརྩིགས་རྒྱག་གི་རེད། འོ་ད་རྡོ་བརྩིགས་བརྒྱབ་ནས་མི་གི་ཁང་པ་དེ་ཚོ་གླ་ཆ་ཟ་ཟེར་ལབ་པ་རེད། ད་ཁང་པ་ཨ་ནི་བཟོ་ས་ལ་གི་ད་ས་ཆ་ག་ས་ག་ལ་དེ་འདྲ་དེ་འདྲ་འགྲོ་གི་འདུག་དེང་སང་དཔེ་ཚོགས་པ་ཚོགས་པ་འདྲ་བོ་བྱས་ནས་ཁ་ཤས་ཀྱིས་མི་20་30་དེ་འདྲ་ཁྲིད་ནས་འོ་ད་དུས་བྱས་ནས་ཚོགས་པ་འགྲོ་ནས་གི་ཁང་པ་རྒྱག་ཡ་འོ་ད་དེ་འདྲ་རེད་བཞག་ད་དགུན་ཁ་རིང་འདི་ལ་མི་ཚེ་གི་ད་ཐོན་ཁུངས་ནི་གང་ཡོད་མ་རེད། ཨ་ནི་ཡོང་ས་གང་མེད་དུས་ཙི་ད་མང་ཆེ་གི་ད་ཅི་སོ་སོའི་ནང་ལས་འདྲ་བོ་དང་ཨ་ནི་དགུན་ཁའི་རིང་ག་ལ་ད་ཅི་བོད་ལ་དེང་སང་ཅི་མ་ཎི་ཚོགས་ཡ་འདྲ་བོ་དང་ཨ་ནི་དགོན་པ་ཁག་གི་ཐོག་ལ་ཨ་ནི་མ་ཎི་ཉི་མ་14་15་དེ་འདྲ་ཚོགས་འོ་ད་དེ་འདྲའི་འདྲ་བོ་དང་ཨ་ནི་གྲོང་ཚོ་སོ་སོ་གི་སྒྲོལ་མ་ནི་འདོན་འོ་ད་དུས་བྱས་ནས་གི་ད་ཚོགས་དུ་བྱེད་འདུག། ལི་ཐང་མོ་ལ་ཁུལ་དུ་ཚོང་པ་རབ་འབྲིང་ཐ་གསུམ་ཡོད་པའི་གི་ནང་ནས་ཚོང་པ་ཆེ་བ་རྣམས་ཀྱི་གི་ཡར་ལྷ་ས་དང་མར་ལི་ཐང་སོགས་ལ་ཁང་པ་གི་ཚོང་རྒྱག་གི་ཡོད་པ་དང་། དེ་ཡི་གི་འོག་གི་ཚོང་པ་ཚོ་གི་ཟ་ཁང་འཛིན་ཡ་དང་ཚོང་ཁང་འཛིན་པ་སོགས་ཀྱི་གི་ཚོང་ཙག་ཙིག་རིགས་རྒྱག་གི་ཡོད་པ་རེད་གི། དེ་ཡི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་དོན་ལ། བྱས་ཙང་ད་དེང་སང་ཡང་ཚོང་པ་དེ་ཟེར་ན་ཨ་ནི་ཚོང་པ་དེ་ལ་ཡང་ཁག་གཉིས་གསུམ་ཆགས་བསྡད་ཡོད་རེད། ཁག་གསུམ་ད་ར་འདྲའི་ཐ་གསུམ་འདྲ་བོ་ཅིག་རེད། ད་ཚོང་པ་རབ་དེ་ཟེར་ན་ཨ་ནི་ས་ཚོང་རྒྱག་མཁན། ཨ་ནི་ཁང་ཚོང་རྒྱག་མཁན། ད་དེ་ནས་ཕར་ཨ་ནི་ཡར་ལྷ་ས་དང་དེ་ནས་མར་ཨ་ནི་ལི་ཐང་གི་ཡར་མཐིལ་ལ། ཨ་ནི་མགྲོན་ཁང་དང་ཟ་ཁང་དེ་འདྲ་ཟིན་ནས་གི་འོ་ད་དཔལ་འབྱོར་གྱི་ཡོང་འབབ་དུས་ཟེར་ན་ཟ་མཁན། ད་དེ་ནས་ཚོང་རྒྱག་མཁན་ད་ཚོང་པ་དེ་ཚོ་རེད། འོ་ད་དེ་ཚོ་ཡིན་ནི་གྲས་དེ་ད་དེ་རེད། ད་ཚོང་པ་དང་དེ་ཚོ་ནང་ལོགས་ལ་ད་མི་རྒྱུ་ཆ་དེ་ཚོ་ད་མང་ཆེ་དེ་དཔལ་འབྱོར་དེ་འདྲས་སུ་མཁོ་སྤྲོད་བྱེད་ཀྱི་འདུག། ད་དེ་ནི་མར་འོག་གི་དེ་གི་གཉིས་པ་དེ་གི་ད་ཚོང་ཁང་དེ་ནི་ཟིན་ནི་གི་དེང་སང་ཨ་ནི་ཁ་ཤས་དེ་འདྲ་འདུག། ད་ལྟ་བཟོ་ཚོང་ཨ་ནི་བཟོ་འདྲ་བོ་དང་དེ་འདྲ་བཟོས་ནི་གི་ཨ་ནི་ང་ཚོ་དུག་ལོག་འདྲ་མི་འདྲ་ཨ་ནི་ཚེམ་ཡག་འདྲ་བོ་དང་འོ་ད་དེ་འདྲའི་གི་ཁོ་དེ་ཚོ་ངས་དེང་སང་འདུག། ཨ་ནི་ཟ་ཁང་དེར་ཨ་ནི་དེ་འདྲ་ཟིན་ཡ་ཟ་ཁང་ལུང་པ་ནང་འདྲ་མ་ཟ་ཁང་ཆུང་ཆུང་འདྲ་བོ་དང་ཨ་ནི་ཚོང་ཁང་ཆུང་ཆུང་འདྲ་བོ་དང་འོ་ད་དེ་འདྲ་མང་པོ་འདུག། བསྡུ་རུབ་བྱེད་མཁན་མཐའ་མ་དེ་ད་ལྟ་རེད། ད་ཨ་ནི་སོ་སོ་གི་ལག་པ་གཉིས་ལ་བརྟེན་ནས་གི་ཨ་ནི་ལས་ཀ་ལས་ནས་འགྲོ་བསྡད་ཡ་དེ་ད་མང་ཤོས་དེ་རེད། ད་བརྒྱ་ཆ་ནས་བཤད་ཡ་ན་མང་ཆེ་དེ་རེད། མོ་ལ་ཞེས་པའི་གི་ལུང་པ་དེའི་ནང་ལ་བོད་ཀྱི་གི་ལོ་རྒྱུས་ཐོག་ལ་ཡོངས་སུ་གྲགས་པའི་གི་མི་སྣ་དང་འབྱོར་ལྡན་ཅན་གི་མི་སྣ་མང་པོ་བྱུང་ཡོད་པ་རེད། དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་དོན་ལ། བྱས་ཙང་ད་གནའ་སྔ་མོ་དུ་བ་ཡིན་ན་ད་མི་རྒྱུ་ཆེན་པོ་དེ་ཚོ་རེད། ཨ་ནི་མི་དཔེ་ད་དངོས་གནས་དཔལ་འབྱོར་ཆེ་ཤོས་དེ་ད་མོ་ལ་རྒྱ་ཏོག་ཟེར་ལེ་དེ་ད་རྒྱ་ཏོག་ཟེར་དེ་རོ། ད་དེང་སང་ད་མང་ཆེ་དེ་ཧ་གོ་རེད། རྒྱ་ཏོག་རྒྱ་ཏོག་དབང་འདུས་དང་རྒྱ་ཏོག་བུ་རྒན་ཟེར་ནོ། རྒྱ་ཏོག་ཨ་ནི་དོན་གྲུབ་ཟེར་ནོ། རྒྱ་ཏོག་ད་རྒྱ་ཏོག་ཚོང་དཔོན་ཟེར། རྒྱ་ཏོག་ཨ་ཁུ་ཟེར་དེ་སྔོན་མ་ཚོང་དཔོན་སྐད་གྲགས་ཆེན་པོ་ཞིག་རེད། འོ་དེ་ཚོ་མོ་ལ་རྒྱ་ཏོག་གི་རྒྱུད་ཟེར་ད་ལྟ་དཔེ། ལི་ཐང་མངའ་ཁུལ་ཡོངས་སུ་རྫོགས་པ་ནང་ལ་ད་ཅིག་སོ་སོ་བག་མེད་ལོངས་སྤྱོད་བྱས་ནས་པེ་ཤག་དེ་འདྲ་གཏོར་བཞག་ཡ་འགྲོ་དེ་འདྲ་བྱས་ཡ་ན་ཁྱོད་ལ་མོ་ལ་རྒྱ་ཐོག་གི་རྒྱུ་ཡོད་ན་ག་འདང་ས་མ་རེད་ཟེར་བསྡད་ཡ་གི་དཔེ་ལེན་དེ་ཟེར་དེ་འདྲ་རེད། ད་དེ་འདྲ་གི་རྒྱུ་ཆེན་པོ་ཡོད་རེད་ནང་ལ། ད་དེའི་ནང་ལ་མི་སྣ་སྐད་གྲགས་ཆེ་དེ་ཚོ་རེད་ད། ཨ་ནི་རྒྱ་ཐོག་ཟེར་བ་འགྲོ་ཨ་འགྲོ་ཟེར་བ་འགྲོ་ད་དེ་ནི། ད་མ་ལ་སྨད་ནི་མ་མགོ་ཧང་ཟེར་ཡ་འགྲོ། ཨ་ནི་ཡ། ད་བུ་ཡུང་ཟེར་ཡ་འདྲ་ད་ང་ཚོ་དཔོན་པོ་དེ་ལ་བུ་ཡུང་ཟེར་ལབ་རེད། འོ་ད་དེ་འདྲའི་གི་མི་སྣ་སྐད་གྲགས་ཆེན་པོ་དཔེ་མང་པོ་ཡོད་རེད། ཨ་འབྲུག་གི་ད་ཨ་འབྲུག་ཚེ་མ་ཚ་དེ་རེད་བ། ད་ཨ་འབྲུག་མགོན་པོ་བཀྲ་ཤིས། ད་དེ་གཙོས་པའི་ཨ་ནི་ད་ཨ་འབྲུག་གི་ཨ་འབྲུག་སྦྱིན་བདག་ཁོ་རང་མགོན་པོ་བཀྲ་ཤིས་དེ་ནི་ཆགས་རོ། ད་ཨ་འབྲུག་གི་མི་རྒྱུད་མང་པོ་ཡོད་རེད། ཨ་འབྲུག་ཀླུ་སྒྲུབ་པ་སོགས་ཟེར་ཡ་འདྲ་བ་དང་། འོ་ད་ད་འདྲ་དེ་གི་ཨ་འབྲུག་དེ་ནི་མི་རྒྱུད་པ་བོད་ལ་གང་ཚང་ཡོད་རེད། ད་འདི་བ་ལ་ད་ད་ཨ་འབྲུག་ཆོས་སྐྱིད་འདི་བ་ཡོད་རེད། དེ་མ་གཏོགས་མང་ཆེ་དེ་ཨ་འབྲུག་དེ་རྒྱུད་པ་མང་པོ་ཅིག་ད་ད་ཕ་ཨ་རི་ཤོ་ལ་བ་ཡོད་རེད། འོ་ད་དེ་འདྲ་ཡོད་རེད། ད་ད་ལྟ་དེ་རིང་ཁ་སང་འགྲོ་ཆ་ཡིན་ན་ཨ་ནི་སྲིད་སྐྱོང་གི་ཨ་ནི་པ་ཕ་གི་ལུང་པ་དེ་ཨ་ནི་ང་ཚོ་ལུང་པ་ཆགས་བསྡད་ཡོད་རེད། མོ་ལ་གི་མོ་མ་ལ་སྨད་ར། འོ་ད་དུས་བྱས་ནས་ཨ་ནི་མི་སྣ་སྐད་གྲགས་ཆེན་པོ་ཨ་ནི་གང་ལ་གང་འཚམ་བྱུང་བསྡད་ཡོད་རེད། ད་དེ་གི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་བོད་སྤྱི་པ་རེད། ཨ་ནི་ཡུལ་ལུང་འདི་རེད། གང་ཅིའི་ཐད་ནས་ཀྱི་ད་ཅི་ག་རེ་ལ་ཡིན་ནའི་དེ་དཔེ་ཞབས་ཞུ་ཞུ་ཐུབ་ངེས་ཀྱི། འོ་ད་གནད་ཡོད་མི་སྣ་དེ་འདྲ་སྐད་ཆ་མོ་དེ་འདྲ་མང་པོ་ཡོད་རེད། འོ་ད་སྤྱི་ཡོངས་ཀྱི་ད་ཨ་ནི་ལུང་པ་དེ་གི་ཐོན་ཁུངས་དང་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་སྟངས་འགྲོ་ད་འོ་ད་དེ་འདྲ་འགྲོ་གི་རེད་ཤག། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་འཇིག་པའི་གི་ལེ་ཚན་འདི་འགོ་འཛིན་པ་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་མོ་ལ་ཁུལ་གཅིག་གི་ཡུལ་མི་རྣམས་ཀྱིས་གི་རི་སྐྱེས་ཀྱི་ཐོན་ཁུངས་རྣམས་འཚོ་གནས་ཀྱི་ཆེད་དུ་དགུན་དུས་ལ་བེད་སྤྱོད་ཇི་འདྲ་བྱེད་ཀྱི་ཡོད་མེད་དང་། དགུན་དུས་སུ་མི་རྣམས་ཀྱི་གི་འཚོ་བ་ཡོང་འབབ་དེ་ཇི་འདྲ་འཚོལ་གྱི་ཡོད་མེད་སོགས་ཀྱི་སྐོར་འགོ་འཛིན་པ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་དེང་སྐབས་མོ་ལ་ཞེས་པའི་ཚོང་ལས་གསར་པ་ཇི་འདྲ་ཞིག་བྱེད་ཀྱི་ཡོད་མེད་སོགས་ཀྱི་སྐོར་བདུན་རྗེས་མ་ནང་ལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཁ་ཆེ་བོ་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། རང་ལོ་50་ཙམ་ལ་སོན་པའི་གི་ཁྱིམ་གྱི་ཕ་རྒན་གོང་ཡུལ་ཞུ་བ་ཞིག་རྒྱ་ནག་གཞུང་གིས་ཟླ་བ་འདི་གི་ཟླ་འགོ་ཙམ་དུ་འཛིན་བཟུང་བཙན་འཕྲོག་བྱས་ཡོད་པས། ཁོང་གར་ཡོད་ཇི་འདྲ་གི་གནས་སྟངས་ཤེས་རྟོགས་ཆེད་ལས་འགུལ་སྤེལ་རྒྱུ་ལ་རོགས་པ་གནང་རོགས་ཞེས་Tibet Watch་ཞེས་པའི་གི་བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་འདུག། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་མཆོག་ནས་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་རྒྱལ་ས་མངའ་ཁུལ་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་གི་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡོད་འདུག། བོད་མི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6་པ་གི་ཚེས་6་ནས་8་ཉིན་གྲངས་གསུམ་རིང་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་གི་སྤྱོད་འཇུག་ཆེན་མོ་གི་གསུང་ཆོས་བཀའ་དྲིན་སྩལ་རྒྱུ་གི་མཛད་འཆར་ཡོད་འདུག། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།